ལགས་སོ། ད་དེ་རིང་འདི་གངས་ལྗོངས་ཆོས་ལྡན་གླིང་ལ་ནི་ད་ལྟ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་གྱི་ཉིན་མོ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདི་ད་ངས་ཞུ་ཡ་ལ་ད་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་གྱི་ཉིན་མོ་ལ་ལག་རྟགས་ཡག་ཤོས་དེ་ནི་སེམས་པ་བཟང་པོ་བྱེད་ཡ་དང་། ད་ག་ནང་བཞིན་ཁྱད་པར་དུ་ང་ཚོ་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་གི་ཆོས་དང་རིག་གཞུང་མི་ཉམས་སྲུང་སྐྱོབ་བྱེད་ཡ། དེའི་ནང་ལོགས་ལྷག་དོན་དུ་ཁ་སང་ཉེ་ཆར་སྐྱབས་མགོན་རིན་པོ་ཆེ་གིས་ད་བོད་པའི་གི་ང་ཚོའི་སྐད་དང་ཡི་གེ་དེ་ཨ་ནི་ཚང་མས་གི་ཤུགས་སྣོན་རྒྱག་དགོས་ཡ་དེ་ད་ལྟ་གནད་འགག་ཅིག་སླེབས་བསྡད་ཡོད་པ། ཨ་ནི་དེ་འདྲའི་བཀའ་སློབ་ཕེབས་ཡོད་རེད། བྱས་ཙང་དེའི་ཐོག་ལ་ཨ་ནི་ད་ལན་འདི་སྐྱབས་མགོན་རིན་པོ་ཆེ་གི་འཁྲུངས་སྐར་གྱི་ལག་རྟགས་ཡག་ཤོས་དེ་ཨ་ནི་སོ་སོའི་གི་ད་སྐད་དང་ཡི་གེ་ང་ཚོ་མི་རིགས་དེ་གི་སྲོག་རྩ་འདྲ་པོ་ཆགས་བསྡད་ཡོད་རེད་ལ། ཨ་ནི་ཅིག་དེ་ལ་ཡང་གཞོན་སྐྱེས་ཚང་མ་གི་ཨ་ནི་མ་འོངས་པའི་གི་མི་རབས་འདི་གི་སྲོག་རྩ་ཆགས་བསྡད་དུས་ཨ་ནི་དེའི་ཐོག་ལ་ཡང་ཤུགས་སྣོན་བྱུང་བ་ཡིན་ན་ཨ་ནི་དེ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་གང་ལྟར་འཁྲུངས་སྐར་གྱི་ལག་རྟགས་ཟེར་ན་འདྲ། བོད་མི་རིགས་ཀྱི་རྩ་དོན་འཐབ་རྩོད་ཟེར་ན་འདྲ། དེ་ལྷག་པ་ཞིག་མེད་པ་རེད། ཨ་ནི་དེ་ཡིན་དུས་ཨ་ནི་གཞོན་སྐྱེས་ཚང་མས་དེའི་ཐོག་ལ་ནི་སྐྱབས་མགོན་རིན་པོ་ཆེའི་འཁྲུངས་སྐར་འདི་དང་འབྲེལ་བའི་ཐོག་ནས་ཨ་ནི་དེ་ཤུགས་སྣོན་བྱུང་བ་ཞིག་རེད་ཞུ་ཡ།